मैं प्रदीप कुमार, रुपेश का पिताजी। ཁམས་བཟང་། ཨ་ནི་ཚང་མ་ལ་བདེ་བའི་ཤ་ཚ་ཡོད་ཅོ་རུ་པེཤ་དེ་ཐག་ཆོད་ཡིན་ར། ད་རིང་ངས་ཅིག་ཡུ་ཊུབ་འདི་ག་རེ་སྐོར་ལ་ཡིན་ལབ་ན་ངའི་པཱ་ལགས་ཤིང་བཟོ་ཡིན། My father is carpenter. ཨ་ནི་ངའི་པཱ་ལགས་ཡ་ལོ་73རེད། ད་ལོ་73ནང་ལ་ཡ་ལས་ཀ་མང་ཆེ་དེ་བོད་པ་ག་ཅིག་བྱས་རེད་ཡ། ངའི་པཱ་ལགས་མཚན་ལ་པྲ་དིབ་རེད་ར། ཡི་གུ་པྲ་དིབ་རེད། ད་ཡིན་ན་བོད་པ་དེ་ཚོ་གི་པྲ་དིབ་པྲ་དིབ་ལབ་ཡོད། ད་ནི་ངའི་ཡིག་ཆ་ཌོ་ཀུ་མེན་ཊི་ཚང་མ་ནང་ལ་པྲ་དིབ་ལབ་ཐེ་རེད་ཡ། ཨ་ནི་ང་ཚོ་ཅིག་ལས་ཀ་མང་ཆེ་དེ་ར་བོད་པ་ག་ཅིག་བྱེད་དགོས། ང་ཚོ་ངའི་པཱ་ལགས་ཀྱི་ཡ་བོད་པ་དེ་ཚོ་ནང་ཌི་ལིང་བྱེད་ཡ་ཡག་པོ་དང་ཨ་ནི་དེ་ཚོ་ཚང་མ་བོད་པ་ག་ཅིག་ལས་ཀ་བྱེད་རེད། ངའི་པཱ་ལགས་ཀྱི་ཅོག་ཙེ་བི་ཌིའོ་ད་ཞེ་དྲག་རིང་པོ་བཟོས་མེད། ཐུང་ཐུང་མ་ཞིག་བཟོས་མེད། ག་ཅིག་ན་ན་ཡ་བི་ཌིའོ་ཞུ་རིང་པོ་བཟོས་ན་ཅོ་རུ་པེཤ་ག་ཅིག་བི་ཌིའོ་དེ་ཚོ་དཔེ་རིང་པོ་འདུག་ལབ་ཡོད། ད་ཨ་ནི་པཱ་ལགས་ཀྱི་ལས་ཀ་བྱེད་སྐྱོ་ག་ཅིག་བི་ཌིའོ་ཏིས་ཅིག་ཆུང་ཆུང་ཅིག་བཟོས་ཡིན། ད་ར་ངའི་པཱ་ལགས་ཀྱིས་ངས་བཤད་ལབ་དུས་ར་པཱ་ལགས་ཀྱིས་ཞེ་དྲག་བཤད་ཐུབ་ཡ་དགའ་བོ་བྱེད་མི་དང་ངས་བི་ཨུ་ཚུགས་ཞེ་དྲག་རྒྱབ་མེད་ར། ཡིན་ནའི་པཱ་ལགས་ཀྱི་མི་ཚེ་ནང་ལ་བོད་པ་དེ་ཚོ་བཀའ་དྲིན་ཆེན་པོ་རེད། ངའི་མི་ཚེ་ནང་ལ་བོད་པ་དེ་བཀའ་དྲིན་ཆེན་པོ་རེད། ག་ཅིག་ན་ན་ལས་ཀ་ཚང་མ་བོད་པ་ཅིག་ང་ཚོ་གི་ད་ལྟ་བར་དུ་བོད་པ་ཅིག་ལས་ཀ་བྱེད་བསྡད་ཡིན། ཨ་ནི་ང་སྤུན་ཀྱག་ལྔ་ཡོད་ར། ང་ཚོ་སྤུན་ཀྱག་ལྔ་ཅིག་འགྲོ་སོང་སློབ་སྦྱོང་ཚང་མ་དེ་ཚོ་དོན་དེ་ཚོ་བོད་པ་ཅིག་ལས་ཀ་བྱེད་ནས་དོན་རྒྱུ་རེད། ཨ་ནི་ངའི་པཱ་ལགས་དེ་ཚོ་ངའི་བི་ཌིའོ་འདི་བླུགས་ཚར་ནས་ངའི་པཱ་ལགས་ལ་ཀོ་མེན་ཊི་བྱེད་མཁན་མང་པོ་ཡོད་རེད། ག་ཅིག་ན་ན་ཡ་ངའི་པཱ་ལགས་ཀྱི་བརྒྱུད་ནས་ཅོག་ཙེ་དང་ཨེ་འདྲ་བཟོ་མཁན་དགེ་རྒན་དང་ཨེ་འདྲ་མང་པོ་ཡོད་ར། ད་བོད་པ་མང་པོ་ཡོད་ར། དེ་ཚོ་ཚང་མ་ཧ་གོ། ངའི་པཱ་ལགས་ཀྱིས་ཡ་ལས་ཀ་དེ་གཅིག་བྱེད་ན་ར་དཔེ་དཔེ་སྤུས་དག་པོ་ཡག་པོ་བྱེད། ངའི་པཱ་ལགས་ཀྱིས་ཡ་ཨ་ནི་ལོ་60 60བེ་ཌི་ཀེ་ཌི་ནང་ལ་ཡ་རྐུབ་བཀྱག་དེ་ཚོ་ཅོག་ཙེ་དེ་ཚོ་ཅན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 ་ལབ་ཡིན་མ་རེད། ད་ག་ཅིག་ན་ན་ངའི་པཱ་ལགས་ཀྱིས་ཡ་དཔེ་ཡག་པོ་བྱེད། ག་ཅིག་ན་ན་ངའི་པཱ་ལགས་ཀྱིས་མ་འོན་ཤེས་དང་འདི་ལ་ཡ་དགའ་ཡོད་དེ་ལས་ཀ་ཡ་ད་རིང་བྱེད། ད་རིང་कल हो जाएगा, परसों हो जाएगा ལས་ཀ་ཚང་མ་ལེན་ར། འདོད་རྔམ་གྱིས་ལས་ཀ་ཚང་མ་ལེན། ཨ་ནི་ལས་ཀ་ཌི་ལེ་བྱེད་དགོས། འདི་ངའི་པཱ་ལགས་ལ་ངོ་ཤེས་མཁན་མི་དེ་ཚོ་ཡིན་ན་ར་ཁྱེད་ཚོ་གིས་མཁྱེན་གྱི་ཡོད་ཀྱི། ངའི་པཱ་ལགས་ལས་ཀ་རྒྱག་ཡ་དགོས་རེད་ཡ། ད་རིང་སང་ཉིན་ད་རིང་སང་ལས་ཀ་ཚང་མ་ཙམ་ལེན་གྱི་རེད། ད་ར་ད་བི་ཛི་ནེས་མེན་མའིན་ཌི་ཁོ་ར་ཡིན་རེད་ར། ལས་ཀ་ཚང་མ་ཙམ་ལེན་ཨ་ནི་ཏིས་ཏིས་ཏིས་ཚང་མ་ཅིག་བྱེད། ཨ་ནི་ཌི་ལེ་བྱེད་ར། ཨ་ནི་ངོ་ཡིན་རེད་ར། ངའི་པཱ་ལགས་ནི་ང་མི་ཚེ་ནང་ལ་བཀའ་དྲིན་ཆེན་པོ་ཞུ་ཡིན་ར། ཁྱེད་ཚང་མ་ཅིག་པཱ་ལགས་དང་ཕ་མ་སྤྱི་བཏང་ནི་ཕ་མ་ཁོ་རང་ཡང་མི་ག་ཅིག་མི་ཚེ་ནང་ལ་དཔེ་བཀའ་དྲིན་ཆེན་པོ་རེད་ཡ། ཨ་ནི་ངས་ཅིག་བི་ཌིའོ་དེ་ཏིས་ཅིག་ང་རང་བཤད་བསྡད་ན་དགའ་བོ་མི་འདུག་ཡ། ཨ་ནི་ངས་ཁྱེད་ཚོ་ལ་སྟོན་དགོས་ར། པཱ་ལགས་ཀྱི་ལས་ཀ་བྱེད་རྒྱུ་ཏིས་ཏིས་སྟོན་དགོས་ར། ཨ་ནི་ད་ལྟ་ང་ཚོ་ག་རེ་བྱེད་འདོད་མེད། ཨ་ནི་ཁྱེད་ཚོ་ལ་སྟོན་དགོས་ལོ། ཨ་ནི་ངའི་པཱ་ལགས་ཀྱི་ཚོང་ཁང་ལ་སླེབས་ནས་ར། ཨ་ནི་ཁྱེད་ཚོ་གི་བྱམས་དང་བརྩེ་བ་ད་ག་རང་བཞིན་ང་ལ་ག་འདྲ་སྤྲད་པ་ནང་བཞིན་ངའི་པཱ་ལགས་ལ་སྤྲད་རོགས་གནང་ར། ཨ་ནི་མཉམ་དུ་ངའི་པཱ་ལགས་ལས་ཀ་དེ་ཚོ་ར་ང་ཚོ་ལོ་ཊི་སི་འགྲམ་ལ་ཚོང་ཁང་ཡོད་ར། གལ་སྲིད་ཁྱེད་ཚོ་མཆོད་བཤམས་དང་ཨེ་འདྲ་འགྲོ་བཟོས་ཡིན་ན་ར་ངའི་པཱ་ལགས་སྤུས་དག་པོ་དཔེ་ཡག་པོ་བཟོས་ར། ད་དངོས་གནས་ལ་ངའི་པཱ་ལགས་ཀྱི་ལག་ཤེས་འདི་ཡ་ཅིག་ད་བེ་ཌི་མཱན་ཌི་ཁོ་ར་ད་བོད་པ་སྤྱི་ཚོགས་ནང་ལ་ར། ཨ་ནི་ཁྱེད་ཚོ་གི་ཡིན་གཅིག་མིན་གཅིག་ངའི་པཱ་ལགས་ལ་བི་སཔོར་ཊི་བྱེད་རོགས་གནང་ལོ། སྒང་ནས་ལོ་ཊི་སི་མཐོང་དགོས་ཏེ། དེ་ལོ་ཊི་སི། ལོ་ཊི་སི་དེ་ད། ལོ་ཊི་སི་དེ་ནས་ཡར་སླེབས་ར། འདི་ཟམ་པ་དེ་སླེབས་ར། ཟམ་པ་དེ་འགྲམ་ལ་སླེབས་ར། འདི་བཞིན་ཟམ་པ་དེ་ཡང་། དེ་ལོ་ཊི་སི་ཡོད་ཀྱི་ཟམ་པ་དེ་རེད་ཡ། དེ་བ་ལ་ལོ་ཊི་སི་ཡོད་ད་ལྟ་མཐོང་གི་མི་འདུག་ཡ། ངའི་པཱ་ལགས་ཀྱི་ཚོང་ཁང་དེ་རེད། དེ་ཚོ་གསུམ་ངའི་པཱ་ལགས་ཀྱི་ཚོང་ཁང་རེད། मैं प्रदीप कुमार, रुपेश का पिताजी। मेरे को तिब्बतन के बीच में काम करते हुए 40 से 45 साल हो गए हैं। मेरी दुकान जो है वो lower TCV school के पास में है। मैंने ज़्यादातर काम निजू मंदिर और लाइब्रेरी और अपने टीसीवी स्कूल में किया है, अपर टीसीवी स्कूल में। अभी भी कभी कभी यहाँ का काम आता है मेरे पास और मेरी कई सालों से अच्छा गुजारा, मतलब अच्छा टाइम जो है यहाँ अच्छा पास हो रहा है मेरा। ཚོང་ཁང་འདི་སི་པེ་སི་དེ་ཆུང་དྲགས་ནས་ར། སི་པེ་སི་དེ་ཆུང་ཆུང་བྱས། ཨ་ནི་ཅོག་ཙེ་དེ་ཚོ་མང་པོ་ཡོད་པ་ཅིག་ལ་ང་ཚོ་ཚང་མ་ནང་ལ་ཆོག་དགུན་ཁ་རྟག་པར་རེ་བཞིན་ཡ། ད་ཊི་སི་ཝི་ཡ་ཅིག་ཨོ་ཌར་སླེབས་དུས་ཚང་མ་ཡ། དགུན་ཁ་མང་ཆེ་བ་ཟླ་ཉིན་ལོ་བི་བྱེད་རེད། ད་ལོ་བི་བྱེད་རེད། འདི་གི་སྔོན་དུ་ལ་བི་བྱེད་རེད། ཨ་ནི་དེ་ཚང་མ་ནང་ལ་ཆོག་དེ་ཚོ་རྐུབ་བཀྱག་ཚང་མ་ཡ། ཨ་པ་ཊི་སི་ཝི་ག་ཅིག་རེད། ད་ཐེངས་བོད་ཁྱིམ་སློབ་གྲྭ་ག་ཅིག་རེད། ཁྱེད་ཚོ་ཚང་མ། ཁྱེད་ཚོ་ཊི་སི་ཝི་སློབ་ཕྲུག་ཡོད་ན་ར། ཁྱེད་ཚོ་རྐུབ་བཀྱག་དེ་ཚང་མ་སེན་ཊི་མེན་ཊི་ཡོད་ཀྱི་རེད། ད་ཨེ་ཊེཆ། ང་ད་དཔེ་མང་པོས་ང་ཚོ་སློབ་གྲྭ་ལ་ཚང་མ་རྐུབ་བཀྱག་འདྲ་ད་ལྟ་ཏིས་ཅིག་བརྗེ་པོ་བརྒྱབ་ཡོད་རེད་ཡ། སྔོན་མ་ང་ཚོ་སྐབས་སུ་ཀ་ལར་གཞན་པ། ཀ་ལར་བྷ་རའུན་འདྲ། ཙི་བཏང་ཚར་ཡོད་རྐུབ་བཀྱག་རེད་ཡ། འདི་ད་རིང་ཕར་སྐྱེལ་ག་འགྲོ་རེད་ཡ། འདི་ཚང་མ་ད་རྐུབ་བཀྱག་ད་ད་འདྲ་ཡིན་མདོག་བཟོས་ཤིག་ད་ལྟ་འདི་ཚོ་པོ་ལིཤ་དང་ཕི་ནི་ཤིང་བྱེད་རྒྱུ་རེད་ཡ། པ་ལ་བཟོས་ད་ཚང་མ། འདི་ད་ལྟ་རྩིས་དང་ཚང་མ་བྱེད་ས་ར་ཡ། འདི་ད་ཉུང་ཉུང་མ་ཞིག་མིན་ད། ད་ལྟ་ནང་ལོགས་ལ་ཁ་ཤས་ཤིག་ངས་སྟོན་འོ་ད། འདི་ད་ལྟ་རྩིས་བཏང་རྒྱུ་རེད་དེ། འདི་རྒྱབ་ལོགས་ཚང་མ་རྐུབ་བཀྱག་འདི་རྒྱབ་ལོགས་ཚང་མ་རྐུབ་བཀྱག་རེད། ད་ལྟ་རྩིས་བཏང་ཡ་ལྷག་ཡོད་རེད་ཡ། དེ་ཆུ་སའིཌ་དེ་ཚང་། སྟབས་ཡག་ཅིག་ལ་ར་ད་ལོ་ངས་ད་ལོ་གནམ་གཤིས་དཔེ་ཡག་པོ་ཐོན་ས། ཆར་པ་འགྲོ་ཅིག་རྒྱབ་མ་ས། ཆར་པ་རྒྱག་ཡ་དེ་གལ་ཆེན་པོ་ད་རེད་ད་ར། ཡིན་ནའང་གཙོ་བོ་ང་ཚོ་ལ་དཔེ་བཞག་ན་ད་ཁ་སྦུག་ཀའོ་ཆོ་ཤི་ཏོ། ད་གཙོ་བོ་ང་ཚོ་ལ་དཔེ་བཞག་ན་ར་ང་ཚོ་ལ་ད་ལོ་ད་རྐུབ་བཀྱག་དེ་ཚོ་ཉི་མ་དཔེ་ཡག་པོ་སྟོན་ས། ཡང་རྐུབ་བཀྱག་དེ་ཚོ་རྩིས་བཏང་ཡ་དང་དེ་ཚོ་དཔེ་ལས་སླ་པོ་འདུག་སྔོན་མ་ཡིན་ན་ཡང་སྤྱི་ཟླ་དང་པོ་གཉིས་པ་དེ་ལ་ཆར་པ་རྒྱག་ར་ནི་རྩིས་བཏང་ཡང་ཆུ་ལོག་བཞག་ཡང་ཉི་མ་ཏིས་ཐོན་ནང་ལོགས་བྱས་དཔེ་དཀའ་ལས་ཁག་པོ་བྱས་རེད། ད་ལྟ་གནམ་གཤིས་དེ་དཔེ་ཡག་པོ་བཏང་ས། རྡ་རམ་ས་ལ་གནམ་གཤིས་དཔེ་ཡག་པོ་འདུག་ད་ལོ་སྟབས་ཡག་ཅིག་ལན་འདྲ་ཆེ་བོ་ཐུང་མ་སི་ཡ། ཨ་ནི་གཞན་པ་ག་ལ་ཡིན་ལབ་ན། རྐུབ་བཀྱག་འདི་བཟོ་ཡག་གི་པྲོ་སེས་འདི་ག་དུས་སི་ཊར་ཊི་བྱེད་ལབ་པ། པཱ་ལགས་ཀྱིས་སྤྱི་ཟླ་9་པ་ལ་ཤིང་ཉོས། སྤྱི་ཟླ་10་པ་11་ཤིང་སྐམ། ངའི་པཱ་ལགས་ཀྱི་ལས་ཀ་དཔེ་སྤུས་དག་པོ་ཡོད་རེད། ད་ལྟ་ངའི་བི་ཌི་ཡོ་འདི་བླུགས་ཚར་ཡིན་ར། ཁྱེད་ཚོ་འདི་བ་ལ་ར་བོད་པ་ལྟ་མཁན་མང་པོ་ཅིག་གིས་ར་ངའི་པཱ་ལགས་ལ་ཀོ་མེན་ཊི་བྱས་ཡིན་ཤག་ཁ་ཅིག་ལ་ནི་ངའི་པཱ་ལགས་ཀྱི་ལས་ཀ་དཔེ་སྤུས་དག་པོ་ཡག་པོ་ཅིག་ལས་ཀ་བྱེད་རེད་ཡ། འདི་མར་ལྟ་ཡ། ངས་བསྟོད་ར་བཏང་བ་མར་ལྟ་ཡ། ཡོད། ངའི་པཱ་ལགས་ཀྱིས་བོད་པ་ནང་ལ་བཟོས་བཞག་རྒྱུའི་མཆོད་གཤོམ་དང་དེ་ཚོ་ད་ལྟ་བར་དུ་བི་ཡ་ལོ་ལོ་གོ་ར་འགྲོ་ཡོད་རེད་ཡ། ཁ་སང་ང་བེང་ཀིང་གི་ལས་ཀ་དོན་དག་ལ་ངས་གཅིག་ལ་ནང་གཅིག་ལ་བི་ཟིཊ་བྱེད་ག་འགྲོ་ཡིན་པ་ཡ། བི་ཟིཊ་བྱེད་ག་འགྲོ་དུས་ཨ་ནི་རྒན་ལགས་དེ་དང་ངའི་པཱ་ལགས་ངོ་ཤེས་ཀྱི་དང་འདི་པཱ་ལགས་དེ་རྐུབ་བཀྱག་དང་ཅོག་ཙེ་དེ་ཁྱོད་པཱ་ལགས་ཀྱིས་བཟོ་རྒྱུ་རེད་ལབ་ས། ལོ་30་འདྲ་འགྲོ་ཚར་ཡོད་ངེས་རེད། ད་ལྟ་བི་དེ་པཱ་ལགས་དཔེ་སྤུས་དག་པོ་ལས་ཀ་དཔེ་ཡག་པོ་བྱེད་པ་ར། དེ་ཚ་ད་ལས་ཀ་རྫུན་མ་རེད་དེ། ལམ་སང་ཉོས་ཆོག་ཆོག་ལམ་སང་སྒྲིག་ཆོག་ཆོག་ཨིན་འདྲ་འགྲོ་མ་རེད་ད། ལས་ཀ་དངོས་གནས་ཡག་པོ་སྤུས་དག་པོ་བྱས་ན་དང་པོ་པྲོ་སེས་དེ་ཚོ་ཡག་པོ་འགྲོ་འདྲ། ཤིང་ཉོས་ཤིང་སྐམ་དེ་ཚོ་བྱས་ན་ཡང་དེ་པཱ་ལགས་ཀྱིས་ཚང་མ་བྱས། སྤྱི་ཟླ་9་པ་ལ་ཤིང་ཉོས། ད་ལྟ་ཆར་དུས་གྲྭ་ཚར་བའི་རྗེས་ལ་ཤིང་དེ་ཚོ་ཉོས། ཨོ་ཌར་སླེབས་ཨ་ནི་ཤིང་དེ་ཚོ་ཉོས། ཨོ་ཌར་ཡིན་འདྲ་ར་ཡི་ར། ཨ་ནི་ཤིང་སྐམ་དེ་ཚོ་བྱས། དཔེ་ཡག་པོ་བྱས་ཡོད་རེད། ད་ངའི་པཱ་ལགས་ཊི་སི་ཝི་མི་དེ་ཚོ་ཧ་གོ་རེད། ངའི་པཱ་ལགས་དེ་ཊི་སི་ཝི་ང་ཚོ་ལ་བཀའ་དྲིན་ཆེན་པོ་དཔེ་རེད། ད་ང་ད་སི་པེ་ཤ་ལི་ཊི་སི་ཝི་ད་ང་ཡོད་བཀའ་དྲིན་ཆེན་པོ་རེད། ད་ག་ནང་བཞིན་ངའི་ནང་མི་ལ་བི་ཊི་སི་ཝི་ཡོད་བཀའ་དྲིན་ཆེན་པོ་རེད། ད་ཡོད་ཡོད་བཀའ་དྲིན་ཆེན་པོ། ད་རེད་ད་དེ་ནང་ང་ཚོ་ཤིང་རེད་ད་དེ། འདི་པཱ་ལགས་ལས་ཀ་བྱེད་དེ་ཤག་པཱ་ལགས་ལས་ཀ་བྱེད་དེ་ཤག་འདི་རྒྱུ་མཚན་པ་དེ་དེ། འདི་རྐུབ་བཀྱག་དེ་ཚོ་བླུགས་ར་ད་ལྟ། ད་ལྟ་རྐུབ་བཀྱག་དེ་ཚོ་བླུགས། འདི་ངའི་སྤུན་ཀྱག་བུ་རེད་ད་ཡ། འདི་གཟུགས་པོ་རིང་པོ་ཞིག་ད། ངའི་སྤུན་ཀྱག་བུ་རེད། ཤིང་བཟོ་རེད། པཱ་ལགས་ཡང་འདི་ཤིང་བཟོ་བྱེད་པོ་རེད། དེ་རྐུབ་བཀྱག་དེ་ཚོ་བླུགས། ད་རིང་ཌི་ལི་ཝ་རི། ཁ་ཅིག་ན་ས་ཆ་ཆུང་དྲགས་དེ་རྗེས་ལ་ཅོག་ཙེ་ཡ་ཅིག་ལས་ཀ་སི་ཊར་ཊི་བྱས་ར། རྐུབ་བཀྱག་ད་འགྲིག་སོང་རྐུབ་བཀྱག་ད་ཊི་སི་ཝི་འགྲོ་ཡ་རེད་ལ་ཡང་ཨ་པར་ཊི་སི་ཝི། ཨ་པར་ཊི་སི་ཝི་སྤུ་གུ། ནིའུ་བེཆ་སྤུ་གུ། भैया, आपका नाम क्या है? तरुण। कैसा लग रहा है काम करके? बहुत अच्छा लगा भैया। कलर करके मज़ा आया? हाँ जी। कितना बचा है अभी करने को? अभी थोड़ा बचा है। ཚོ་ཡ་ལས་བྱེད་ལ་ཁ་ལག་བཟོས་རོགས་ཡ། ལས་བྱེད་ལ་ན་ད་ད་ལྟ་རྩིས་བཏང་ངེ་རྐུབ་བཀྱག་དེ་ཚོ་ལ་རྩིས་བཏང་ངེ་ད་ཁོང་ཚོ་ཞོགས་པ་ཞོགས་པ་ལི་ར་ཡ། ད་ལྟ་སྟབས་ཡག་ལ་གནམ་གཤིས་ཡག་པོ་ད། ཨ་ནི་ཁོང་ཚོ་ལ་ང་ཚོ་ཁ་ལག་བཟོས་རོགས་ཡ། བྷི་རེག་ཕ་སི་ཊི་སྤྲད་རོགས་ཡ། ཉིན་གུང་ཁ་ལག་བི་ར་ཡ། ཨ་མ་ཡིས་བཟོས་རེད། ཉིན་བྱེད་རོགས་པ་བྱེད་མཁན་འདི་ཡོད་མ་རེད། ཨ་མ་ཡིས་བཟོས་རེད་ཡ། ཨ་ནི་ཨ་མ་གིས་བཟོས་རེད་ཡ། ཨ་ནི་ཨ་མ་ད་ལྟ་ཁོང་ཚོ་ལ་བྷི་རེག་ཕ་སི་ཊི་བཟོས་བསྡད་ཤག་ཨ་ནི་ཁོང་ཚོ་ལ་སྟོན་གོ། ཨ་མ་ག་འདྲ་བྷི་རེག་ཕ་སི་ཊི་པ་ར་ཐ་དང་ཆ་ཞིག་བྲིས་ཡ། པ་ར་ཐ་གཉིས་གཉིས་དང་ཆ་བྲིས་རེད་ཡ། ཨ་འདི་ངས་ད་ལོ་ངས་ཡ་འདི་ལ་ག་རེ་དི་ཝ་ལི་ལ་ཕི་རིཇ་གསར་པ་ཉོས་ཡིན་པས། ཕི་རིཇ་རྙིང་པ་འདི་སྤྲད་ཡིན་ར། ཕི་རིཇ་ཁོང་ཚོ་འདི་ཨེགས་ཅེན་ཇི་ཨོ་ཕར་འདུག་ད་དི་ཝ་ལི་འདི་ལ་ཕི་རིཇ་རྙིང་པ་སྤྲད་ཡིན་ར། ཕི་རིཇ་ག་ཚོད་ད་ལོ་27་ན་ཅིག་རྙིང་པ་ཕི་རིཇ་ཅིག་ཡོད་ད་ང་ཚོ་ལ་ར། འོ་འདི་ངས་ཨེགས་ཅེན་ཇི་བྱས་ནས་ར། ད་ལྟ་འོ་འདི་ལ་ཁོང་ཚོ་གི་སྒོར་མོ་3000་མར་བཅག་སོང་ར། ངས་ཕི་རིཇ་འདི་ཡ་བད་ཅུ་རི་རི་བཟོས་ཡིན་པ། སྣུམ་ཁོ་ར་གི་ཤའིན་བཟོས་ཡིན་པ་ཕི་རིཇ་འདི་ར། ཨ་ནི་ཁོང་ཚོས་ལེན་སོང་ཡ། ང་ཚོ་ར་སྒོར་མོ་3000་བཅག་སོང་ར། ཨ་ནི་ཕི་རིཇ་འདི་ཉོས་ཡིན་ཏེ། ཨ་ནི་ངའི་ཨ་མ་ག་ཅིག་དེ་ཞིག་ད་དེ་ང་ཚོ་ཅིག་ཀི་ཅན་ཆུང་ཆུང་ཞིག་རེད་ད་ལ། དེ་པཱ་ལགས་ཀྱི་ཤིང་བཟོ་དེ་ད་པཱ་ལགས་དེ་ད་A1་རེད་ལེ། ཤིང་སྡོང་དེ་ཚོ་ད་ཨལ་མི་ར་དེ་ཚོ་པཱ་ལགས་མཆོད་གཤོམ་དེ་ཚོ་དཔེ་ནང་འགྲོ་བཟོས་ཡོད་ད། ཁྱེད་ཚོ་མཆོད་གཤོམ་ཚོ་བཟོས་ངེས་ནས་ང་ལ་ལོ། ངའི་པཱ་ལགས་ཤིག་ནམ་པར་བཞག་མཆོད་གཤོམ་དང་དཔེ་ཡག་པོ་བཟོས་ཡོད། དེ་ཨ་མ་ཁ་ལག་བཟོས་དེ་ཤག་མ་མི། नमस्ते, नमस्ते। དེ་ལས་བྱེད་ཚང་མ་ལ་པ་ར་ཐ། པ་ར་ཐ་ཡོད་མང་པོ་བཟོས། ང་ཚོ་ལས་ཀ་ཚང་མ་ཐབ་ལ་བྱེད་དགོས་རེད་ད། ཁ་ཅིག་ལ་ང་ཚོ་ཤིང་མང་པོ་ཡོད་ད། ནང་ལ་གེས་ང་ཚོ་མི་ནི་མམ་ཡུས་བྱེད་དགོས་རེད་ད། དེ་ཨ་མ་བཟོས་དེ་ཤག་ཁ་ལག་ཡོད་མང་པོ་བཟོས་དེ་པ་ར་ཐ་ད། ཨིན་རུ་བོད་པ་བུ་མོ་ཨིན་རུ་ལས་ཀ་བྱེད་མཁན་ར་ཡི་རེད་ང་ལ། བོད་པ་མང་པོ་ལ་ད་མི་ཚང་མ་བོད་པ་མཉམ་ཆང་ས་རྒྱག་བོད་པ་མཉམ་ཆང་ས་རྒྱག་ལས་བོད་པ་བུ་མོ་འདྲ་འགྲོ་རེད་ད་ང་ལ་ལས་ཀ་བྱེད་མཁན། ལས་ཀ་བྱེད་མཁན་ལ་ན་ད་འདྲ་འགྲོ་ཐབས་ལ་ཁོང་ཚོ་ལ་ད་འདི་དགོས་ར་གེ་སི་དགོས་ར། འདི་ལས་ཀ་བྱེད་མཁན་རེད་རེད། ད་ཞོ་ཞོ་ཞིམ་པོ་སྤོས་འདི་ཡང་ཁ་ལག་བཟོས་ར་ཡོད་ཞིམ་པོ། དེ་ངའི་རྩེ་ཡ་མ་གི་ཡ་ང་ཚོ་ལས་ཀ་བྱེད་མཁན་ཡོད་ར་ཁོང་ཚོ་རྩིས་ལྟ་མཁན་དང་རྐུབ་བཀྱག་དེ་ཚོ་ལ་རྩིས་ལྟ་མཁན་ལ་ཁ་ལག་བཟོས་ས་ཤ་པ་ར་ཐ་གཉིས་ཨ་ཅར་ཨ་ནི་ཇ། མང་པོ་སྤྲད་མ་མང་པོ་སྤྲད་ར་ཞོ་ཞོ་ཁོང་ཚོ་ལ་མང་པོ་སྤྲད་ན་ཁོང་ཚོ་ལས་ཀ་བྱེད་མ་རེད་དེ། དེ་ཨ་མ་སྤྲད་ག་འགྲོ་དེ་ཤ། དེ་འདི་ད་ལྟ་ཌེག་བཟོ་ཡ་ག་ཅིག་གྲ་སྒྲིག་བྱེད་དགོས་ར་ད་ལྟ་བཟོས་ཡོད་མ་རེད་དེ་ང་སྔོན་མ་ཊི་སི་ཡོད་དུས་ཙམ་པ་དེ་ཚོ་ཚང་མ་ལ་ར། དེབ་འགྲོ་ནོཊ་བུག་དེ་ཚོ་ཚང་མ་ལ་བཞག་དེབ་གང་ས་དེ་ལ་བཞག་དེ་ལ་ཀུན་འདུས་སྐུ་པར་དཀར་ཨ་ནི་མཆོད་བཤམས་ཆུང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 ་སྒྲིག་འདི་བིས་ལ་རི་བོ་ཊལ་དེ་ཚོ་ཅིག་ཁ་བཅོས་ཀྱི་མཆོད་བཤམས་ཆུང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 ་ཅིག་སྒྲིག་འདི་བྱེད་ཡ་ང་ཚོ་ཊི་སི་ཡུ་པུ་ཡོད་མཁན་དེ་ཚོ་སེན་ཊི་མེན་ཊི་ཨེ་ཊེཆ་ཡོད་ད་དེ་ཚོ་ཡིན་འགྲོ་ཡ་ཧ་གོ་ཡ། ཡ་བི་ཌི་ཡོ་རིང་པོ་བཟོ་ཡ་ག་ཅིག་འཆར་གཞི་ཡོད་ད་ར་ཡིན་ན་ཡང་ངའི་པཱ་ལགས་ཀྱིས་ཞེ་དྲག་བཤད་ཡ་ག་བཤད་རོགས་བྱེད་མི་འདུག་ཞེ་དྲག་ཨ་ནི་འོང་བྱས་ནས་བི་ཌི་ཡོ་ཐུང་ཐུང་དེ་ངས་ཅིག་ད་ལྟ་ང་ཚོ་ཊི་སི་ཡུ་ག་ཅིག་ལས་ཀ་བྱེད་རྒྱུ་དེ་ཚོ་ཏིས་ཅིག་ངས་བཏོན་ཡིན་ར་འོང་དེ་ཁྱེད་ཚོ་མཐོང་ཡོད་ཀྱི་རེད། ཨ་ནི་ངའི་པཱ་ལགས་ལ་རྒྱབ་སྐྱོར་བྱེད་རོགས་གནང་། ངའི་སྤུན་ཀྱག་ཆུང་ཆུང་བའི་ཤིང་བཟོ་བྱེད་འོ་རེད། ཨ་ནི་ཁོ་ལ་བའི་ཏིས་ཅིག་རྒྱབ་རོགས་བྱེད་རོགས་གནང་། ཁྱེད་ཚོ་ལས་ཀ་འགྲོ་ཡོད་ན་སའིཌ་ན་དྷ་རམ་ས་ལ་ག་ཅིག་དེ་བ་ལ་རྒྱ་ལས་ཀ་འགྲོ་ཡོད་ན་ར་ཨ་ནི་པཱ་ལགས་ལ་ཕོན་བཏང་རོགས་གནང་ར། ཨ་ནི་ད་ག་རང་ཡིན། ཨ་ནི་ནེག་སི་ཝི་ལོག་ལ་ཐུག་བ་ལོ། ཅོར་པའི་བྱམས་དང་བརྩེ་བ་དཔེ་མང་པོས་ང་ལ་སབ་པོར་ཊི་བྱོས་ལ་ཁྱེད་ཚོ་ཚང་མ་གི་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ཅོར་པའི་བྱམས་དང་བརྩེ་བ་དཔེ་མང་པོ་ཡོད་ད་ཚང་མ་ལ། Bye, I love you all.